རྒྱ་ཆེའི་རླུང་འཕྲིན་དང་དྲ་ལམ་གྱི་ཐོག་ལ་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་དང་སྦྲགས། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་རེས་གཟའ་ཉི་མ་ཉིན་གྱི་ལས་རིམ་འདིའི་ཐོག་ལ་ཡ། བཀའ་ཤག་གསར་པའི་གྲུབ་ཆ་དང་འབྲེལ་བའི་ཐད་ལ་ཡ་ཨ་ནི་བགྲོ་གླེང་བཀའ་བསྡུར་ཞུ་ཡ་ཡིན། དེ་ཡང་ཨ་ནི་སྐབས་14པའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་ཕྱི་ཚེས་16ཉིན་མོ་དེ་ལ་ཡ་གྲོས་ཚོགས་ཚོགས་དུས་གཉིས་པའི་ཉིན་དང་པོའི་ཐོག་ལ་ཡ་ཨ་ནི་བཀའ་ཤག་གི་གྲུབ་ཆ་བཀའ་བློན་རྣམ་པ་དྲུག་ཨ་ནི་གྲོས་ཚོགས་ལ་མཚན་འདོན་གནང་ནས། དེའི་ནང་ལོགས་ལ་ཡ་གྲོས་ཚོགས་ནས་ཅིག་གི་དགག་བྱ་གང་ཡང་མེད་པའི་ཐོག་ནས་ཨ་ནི་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་རེད། དེ་ནས་བཀའ་བློན་ཁྲི་པ་སྲིད་སྐྱོང་བ་བློ་བཟང་སེང་གེ་མཆོག་གིས་གསར་འགོད་གསལ་བསྒྲགས་ཤིག་ཕྱི་ཚེས་19ཉིན་མོ་དེ་ལ་ཡ་བཀའ་ཤག་ཡང་སྟེང་གི་ཚོགས་ཁང་ནང་ལ་ཡ་བསྐྱངས་གནང་བྱས། ཨ་ནི་སྐབས་དེ་དུས་སྐབས་14པའི་བཀའ་ཤག་གི་བཀའ་བློན་རྣམ་པས་ཨ་ནི་ལྷན་ཁང་གང་ལ་ཡ་ཨ་ནི་ཐུགས་འགན་བཞེས་རྒྱུ་ཡིན་མིན་གཏན་འབེབས་གསལ་བསྒྲགས་གནང་དོན་གཞིར་བཟུང་བྱས་པ་ཡིན་ན། བཀའ་བློན་ཟུར་གྲས་བཀའ་བློན་འབྲོང་ཆུང་དངོས་གྲུབ་ལགས་སུ་བདེ་སྲུང་བཀའ་བློན་དང་། དེ་ནས་བཀའ་བློན་ཟུར་གྲས་བཀའ་བློན་ཚེ་རིང་དོན་གྲུབ་ལགས་སུ་དཔལ་འབྱོར་ལས་ཁུངས། དེའི་རྗེས་ལ་ཡ་ཨ་ནི་བཀའ་ཟུར་པད་མ་ཆོས་འབྱོར་ལགས་སུ་ཆོས་རིག་ལས་ཁུངས་རྩིས་སྤྲོད་གནང་བ་དང་། དེའི་རྗེས་ཨ་ནི་བཀའ་བློན་དུ་གསར་དུ་ཐོག་མར་འདེམས་ཐོན་བྱུང་བའི་ཁོངས་སུ་ཨ་ནི་དགུང་ན་གཞོན་པ་གསུམ་དང་། དེའི་ནང་ནས་བུད་མེད་གཉིས་ཡོད་པའི་ནང་ནས། སྤྱི་འཐུས་ཚོགས་གཙོ་གཞོན་པ་ཟུར་པ་རྒྱ་རི་སྒྲོལ་མ་ལགས་སུ་ཨ་ནི་ནང་སྲིད་ལས་ཁུངས་དང་། བྱང་ཨ་མི་རི་ཀའི་སྤྱི་འཐུས་བདེ་སྐྱིད་ཆོས་དབྱངས་ལགས་སུ་ཕྱི་འབྲེལ་དང་དྲིལ་བསྒྲགས་ཀྱི་བཀའ་བློན་མཚན་གནང་བ་དང་། དེའི་རྗེས་སུ་ཨ་ནི་བཀའ་ཤག་སྐབས་14པའི་ནང་ལ་ཡ་དགུང་ལོ་37ལ་སོན་བྱས་ཨ་ནི་གཞོན་ཤོས་སུ་གྱུར་པ་སྦེལ་ཀོབ་པའི་འཚོ་བྱེད་སྨན་ཁང་གི་ཕྱི་ལུགས་སྨན་པ་ཚེ་རིང་དབང་ཕྱུག་ལགས་སུ་འཕྲོད་བསྟེན་བཀའ་བློན་དང་། དེ་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱི་བཀའ་བློན་ཟུར་དུ་བསྐོ་འཛུགས་གནང་མེད་པ་ཡིན་ནའི། སྲིད་སྐྱོང་བ་བཀའ་ཁྲི་མཆོག་གིས་རྒྱུན་དུ་ཤེས་ཡོན་སྲིད་བྱུས་དང་འབྲེལ་བ་རེད། ལྷག་པར་དུ་མ་འོངས་འཆར་སྣང་གི་ཐོག་ནས་ཨ་ནི་དམིགས་སུ་བཀར་བྱས་ཨ་ནི་ཤེས་རིག་བཀའ་བློན་ཨ་ནི་གཅིག་ལྕོགས་གནང་ཡག་གི་ཐུགས་གཏན་འཁེལ་བྱས། ད་ལྟའི་ཆ་ལ་ཡ་སྐབས་14པའི་བཀའ་ཤག་གི་གྲུབ་ཆ་དེ་དངོས་སུ་ཚང་བའི་གནས་སུ་སླེབས་ཡོད་པ་རེད། ཨ་ནི་ད་ལྟ་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་བཀའ་བློན་རྣམ་པའི་གི་གྲུབ་ཆ་རེད། བཀའ་ཤག་གི་གྲུབ་ཆ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བཀའ་བློན་རྣམ་པའི་འོས་འདེམས་གནང་ཕྱོགས་རེད། ཨ་ནི་གྲོས་ཚོགས་ལ་ཡ་མཚན་འདོན་གནང་ཕྱོགས་ཀྱི་ལམ་ལུགས་འདི་གས་དེ་ཐོག་ལ་ཡ་ཨ་ནི་དངོས་སུ་ཨ་ནི་བགྲོ་གླེང་ཞུ་ཡ་ཡིན། དེའི་སྔོན་དེ་ལ་ཡ་ཨ་ནི་དེ་རིང་ང་ཚོའི་ལས་རིམ་གྱི་ཐོག་མ་དེ་ལ་ཡ་ཨ་ནི་ཕྱི་ཚེས་16ཉིན་མོ་དེ་བཀའ་བློན་ཁྲི་པས་ཀྱི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་བཀའ་ཤག་གི་བཀའ་བློན་རྣམ་པའི་འོས་མི་མཚན་འདོན་གནང་གྲུབ་མ་ཐག་ཨ་ནི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱུང་མཚམས་སུ་ཨ་ནི་ང་ཚོའི་ཐད་ཀར་བཅར་འདྲི་ཞུས་པའི་ལེ་ཚན་ཞིག་དེ་ལ་ཡ་གསན་གཟིགས་གནང་རོགས་གནང་། གྲོས་ཚོགས་སྐབས་15པའི་བཀའ་ཤག་སྐབས་14པའི་བཀའ་བློན་རྣམ་པ་ཚང་མ་ལ་རྒྱབ་སྐྱོར་གནང་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་བཀའ་བློན་རྣམ་པ་ཚང་མ་བཅའ་ཁྲིམས་ནང་དོན་ད་ག་ནང་བཞིན་སྤྱི་ཚོགས་སྤྱི་ཡོངས་ལ་ཅིག་ལྷག་བསམ་འཁྱེར་མཁན་དང་གོང་ས་མཆོག་གི་དགོངས་པ་ལྟར་ཕྱག་ལས་གནང་མཁན་ཡིན་དུས་སྐབས་ལ་ད་ལན་དམིགས་བསལ་སྐབས་15པའི་གྲོས་ཚོགས་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མི་མང་ཡིན་པ་ཡིན་ནའི་ཡང་སྔོན་མ་ངས་ཁས་ལེན་པ་ལྟར་ཤེས་ཡོན་འཇོན་ཐང་ལྷག་བསམ་ཅན་གྱི་ཨ་ནི་འོས་མི་རྐྱང་རྐྱང་ཐོན་ཡོད་ཙང་ཁོང་རྣམ་པ་ཚང་མས་ཕྱག་ལས་ཡག་པོ་གནང་གི་རེད་ཟེར་བྱས་རེ་བ་ཡོད། ཡིད་ཆེས་ཡོད། ད་ག་རང་འབོད་སྐུལ་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ཡང་མི་མང་གིས་ཐད་ཀར་འོས་འདེམས་ཞུས་པའི་སྐབས་གསུམ་པའི་བཀའ་བློན་ཁྲི་པ་མཆོག་གིས་མཚན་འདོན་གནང་པའི་བཀའ་ཤག་སྐབས་14པའི་བཀའ་བློན་རྣམ་པའི་ཁོངས་ནས་དགུང་ལོ་གཞོན་ཤོས་སུ་གྱུར་པ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་དང་ད་ག་ནང་བཞིན་ཨ་ནི་བཀའ་བློན་ཚེ་རིང་དབང་ཕྱུག་ལགས་རྣམ་པ་གཉིས་ལ་ཡ་ཨ་ནི་བཀའ་འདྲི་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། ད་གསར་གཏོད་ཟེར་ན་ད་ཁོང་ད་ལྟ་དང་པོ་བཀའ་བློན་ཁྲི་པ་ལངས་དུས་སྐབས་ལ་ཁས་ལེན་པ་ད་རང་གནང་བ་རེད། ད་ང་ཚོ་བཀའ་ཤག་ནང་ནས་མི་ཚང་མ་གཞོན་སྐྱེས་ཁ་ཤས་ཅིག་བྱས། ཨ་ནི་དགུང་ལོ་ཡར་འཛིན་པ་ཁ་ཤས་ཅིག་བྱས། ད་ག་རང་ལག་ལེན་བསྟར་བ་རེད། ཨ་ནི་དགའ་བོ་ཞེ་དྲག་བྱུང་། ལགས་སེ། ཚོར་བ་ད་ག་ལོག་རེད། ལ་མོ་ཏེ་ལོ་ཅི་རེད་ཤག་ཨ་ནི་ང་རང་ད་ཅི་ད་ནི་སོ་སོའི་གི་ད་ག་ལོག་ད་འགན་ཆེན་པོ་ཞིག་ད་རེས་བསྟན་པ་རེད་ཞིག་ད་ཆགས་ཀྱི་འདུག་ཨ་ནི་ཆགས་ཀྱི་འདུག་ང་རང་ད་ཡོང་གི་རེད་ཤག་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཆེད་མངགས་ད་ལྟ་གྲོས་ཚོགས་གྲོལ་མ་ཐག་པའི་ཐོག་ནས་ཨ་ནི་ད་ཅིག་མཛད་འཕྲིན་ལ་ལྟོས་མེད་ཀྱི་ཐོག་ནས་འདུག་སེ་གདན་ཞུ་ཕུལ་བ་ནང་བཞིན་བྱས་བྱས། ཤེས་རིག་བཀའ་བློན་ཟུར་པ་དང་སྤྱི་འཐུས་ལས་ཐོག་སྐུ་ངོ་ཐུབ་བསྟན་ལུང་རིགས་མཆོག་དང་ད་ག་ནང་བཞིན་སྐབས་མང་པོའི་རིང་ལ་ཡ་ད་སྤྱི་འཐུས་གནང་བ་ཙམ་མ་ཡིན་པའི་གི་ཆབ་སྲིད་ཀྱི་ཐོག་ལ་རེད། གང་ཅིའི་ཐོག་ལ་ཡ་རྒྱུས་མངའ་ཨ་ནི་ཁྱོན་ ཐོག་ནས་ཅིག་གང་ཅིའི་ཐོག་ནས་ཆ་ཚང་ཨ་ནི་ཡོད་བསྡད་པ་ཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྣམ་པ་གཉིས་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡ་དང་སྦྲགས་བྱས། ད་རེས་ཀྱི་ང་ཚོ་བརྗོད་གཞི་འདི་ཨ་ནི་བཀའ་ཤག་གསར་པ་ཨ་ནི་ཕྱི་ཚེས་16་ཉིན་མོ་དེ་ལ་ཡ་དངོས་སུ་ཨ་ནི་ད་དུ་ཐུགས་གཏན་འཁེལ་བྱས་གྲོས་ཚོགས་ཀྱི་ཐོག་ནས་ཨ་ནི་བཀའ་འཁྲོལ་ཟིན་པ་བྱས། ཨ་ནི་བཀའ་ཤག་གི་ནང་ལོགས་ལ་བཀའ་བློན་འོས་མི་དྲུག་གི་ཨ་ནི་མཚན་དང་ལོ་རྒྱུས་ཆ་ཚང་ལོ་གཅིག་གི་སྙན་སྒྲོན་ཟིན་པ་རེད། ད་ལྟ་གྲུབ་ཆ་འདི་གའི་ཆ་ཚང་ཚང་བྱས་ཨ་ནི་རིང་མིན་ད་དངོས་སུ་ཨ་ནི་བཀའ་ཤག་གི་ཐོག་ནས་ཕྱག་ལས་གནང་ཡག་དབུ་འཛུགས་གནང་ཡག་གི་མཚམས་འདི་འདྲ་ཅིག་ལ་ཡ་སླེབས་བསྡད་པའི་སྐབས་ཅིག་ལ་ཡ་ང་ཚོའི་ལས་རིམ་ཐོག་ལ་ཡ་སྐབས་14་པའི་གི་བཀའ་ཤག་གི་ལས་རིམ་འདིའི་ཐོག་ནས་ཨ་ནི་མ་འོངས་པའི་གི་མདུན་ལ་ཡ་ཕྱག་ལས་གནང་ཕྱོགས་ག་འདྲ་ག་འདྲ་ཡོང་གི་ཡོད་མེད། ཨ་ནི་ད་རེས་ཀྱི་གྲུབ་ཆ་འདིའི་གི་ཕེབས་སྟངས་དང་དེ་འདྲའི་ཐོག་ལ་ཡ་ཨ་ནི་བཀའ་བསྡུར་ཞུ་ཡ་ཡིན། དེ་ནས་ང་ཚོ་ད་ལྟ་བརྗོད་གཞིའི་ཐོག་ལ་ཡ་མ་ཕེབས་གོང་ལ་ཨ་ནི་ང་ཚོ་དེ་རིང་ལས་རིམ་འདིའི་ཐོག་ལ་ཡ་སྤྱི་འཐུས་རྣམ་པ་རེད། ད་ག་ནང་བཞིན་ལས་འགུལ་བ་ཁག་ཅིག་ལ་ཡ་བཀའ་ཤག་གི་གྲུབ་ཆ་དང་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ཅིག་དགོངས་ཚུལ་མང་པོ་ཅིག་བཀའ་འདྲི་ཞུས་དུས། ཁོ་རང་ཚོའི་ནང་ལོགས་ལ་ཡང་ཅིག་གི་ཁག་ཅིག་གིས་ཨ་ནི་ད་རེས་ཨ་ནི་གནད་འགག་འཛོམས་པོ་བྱུང་སོང་གསུང་མཁན་འདུག་ལ། ཁག་ཅིག་གིས་འདི་ནང་ལོགས་ལ་ཡང་ཅིག་གི་བཀའ་བློན་ཁྲི་པའི་གི་སྔ་མོའི་གསུངས་པའི་གི་གྲུབ་ཆ་ཆ་ཚང་ཅིག་འདི་ནང་ལ་ཡོད་མེད་ཐོག་ལ་ཡ་ཨ་ནི་དྲི་བ་བཏང་གནང་མཁན་དེ་འདྲའི་མང་པོ་ཅིག་ཡོང་གི་འདུག་ཨ་ནི་འདི་གཤམ་ལ་ཅིག་གཟིགས་རོགས་གནང་། ད་ང་འདྲ་བོ་ཆ་བཞག་ན་ཚང་མ་འདོད་པ་ཞུ་ཁེངས་སོང་ཞུ་ཡ། འདི་ནང་ལོགས་ལ་ཡ་བུད་མེད་བརྒྱད་ཡོད་པ། གཞོན་སྐྱེས་བརྒྱད་ཡོད་པ། དེ་ག་ནང་བཞིན་གྱི་སྔོན་མའི་བཀའ་བློན་ཡོད་པ། ཡང་སྔོན་མ་སྔོན་མ་བཀའ་བློན་ཡོད་པ་བྱས་ཙང་ཚང་མ་གྲུབ་ཆ་ཡག་པོ་ཚང་འདུག་མ་འོངས་པ་ལས་དོན་བྱེད་པ་ལ་ཕན་ཐོགས་ཡག་པོ་ཡོང་གི་རེད་བསམ། བྱས་ཙང་བཀའ་བློན་འོས་ཤོག་བཏོན་ཡ་དེ་དཔེ་མི་སྲིད་ཚད་དང་ལྡན་པ་བཏོན་བཞག་བསམ་གྱི་འདུག་དེའི་ནང་ལ་ཆ་ཚང་ཚང་བཞག་བསམ་གྱི་འདུག་གཅིག་གི་ཆོལ་ཁ་གསུམ་ཐོག་ནས་གཅིག་ཚང་གནང་བཞག་བུད་མེད་ཐོག་ནས་གཅིག་ཚང་གནང་བཞག་གཅིག་གི་ཉམས་མྱོང་ད་སོ་སོའི་གི་ལས་ག་རེ་ཟེར་དགོས་རེད། པོ་རོ་ཕེ་ཤ་ནལ་ཐོག་ནས་གཅིག་ཚང་གནང་བཞག་བསམ་གྱི་འདུག་ང་ད་རེས་དགའ་པོ་ཞེ་དྲག་བྱུང་ལགས། རྩ་བའི་མི་ད་ལྟ་དྲུག་བསྐོས་ཟིན་པ་དེ་ལ་ང་ཞུ་ཡག་གང་ཡང་མེད། ཡག་ཐག་ཆོད་རེད། ཡིན་ནའི་གཅིག་དེ་མ་ཚང་པ་དེ་འགྲིག་ཡོད་མ་རེད། བསྐོས་དགོས་རེད་བསམ་གྱི་ཡོད། བཀའ་བློན་ཁྲི་པའི་གི་ད་བརྗོད་གཞི་གསུམ་གྱི་ནང་ནས་གསར་གཏོད་རང་བཞིན་ལྡན་པ་ཅིག་ག་འདྲ་ཞིག་ཕེབས་ཀྱི་རེད་བསམ་པའི་གི་རྣམ་པ་ཅིག་གི་ཐོག་ནས་ངང་སྒུག་ཞུས་པ་ཡིན། ཞུས་པ་གཞི་བཟུང་གི་གྲུབ་ཆ་དེ་གསར་རྙིང་ཟུང་དུ་འབྲེལ་བའི་གི་ཉམས་མྱོང་ཡོད་པ་དང་ཉམས་མྱོང་མེད་པ་ཟུང་དུ་འབྲེལ་བ་ཅིག་ཡོད་བསྡད་པ་ཅིག་འདུག་མཐོང་སོང་ཞུ་ཡས་ཡིན། སྔོན་མ་བཀའ་བློན་ཁྲི་པ་མཆོག་གིས་འོས་བསྡུ་ལས་རིམ་ནང་འགྲོ་ཡི་གི་དམ་བཅའ་ནང་བཞིན་བྱས་ནས་བཀའ་བློན་གསར་རྙིང་གཉིས་བྱས། དེའི་སྒང་ལ་སྲོལ་རྒྱུན་དང་དེང་རབས་གཉིས་ཀ་གི་སློབ་སྦྱོང་ཡོད་མཁན་ཅིག་སླེབས་པ་སོང་ཙང་ངའི་ངོས་ནས་བྱས་ན་བཀའ་བློན་གྱི་གྲུབ་ཆ་དེ་ཚད་ལྡན་བྱུང་སོང་བསམ་སོང་། དེ་ང་ཚོ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་འགྲོ། ང་རང་ཚོ་སོ་སོའི་རྐང་པ་སྒང་ལ་སོ་སོས་ལངས་ཐུབ་ཡ་ད། ཨ་ནི་ད་རྒྱལ་བ་རིན་པོ་ཆེ་བཞུགས་པའི་རིང་ལ་གོ་སྐབས་འདི་བེད་སྤྱད་ནས་ང་ཚོ་རྩ་དོན་སྒྲུབ་ཡ་དེ་གལ་ཆེ་ཤོས་ཅིག་རེད་བསམ་བྱས། ང་རང་འདི་དྲན་པའི་ཐོག་ནས་ད་ལྟ་གྲུབ་ཆ་འདི་གས་ད་ཁྱོན་ཡོངས་ཀྱི་ཡག་པོ་བྱུང་བ་ནི་དཔེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་ནས་ད་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡང་སྐུ་མགྲོན་ཕེབས་བསྡད་པ་ཁོང་བཀའ་ཟུར་སྤྱི་འཐུས་ལས་ཐོག་ཐུབ་བསྟན་ལུང་རིགས་མཆོག་ལ་ཡང་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་རེས་ང་རང་ཚོའི་གི་ད་རེས་བཀའ་ཤག་གི་གྲུབ་ཆ་འདིའི་ཐོག་ལ་ཡང་ཨ་ནི་གཟིགས་ཚུལ་ག་འདྲ་འདྲ་བོ་ཞིག་བྱུང་ཡོད་ན་བཀའ་འདྲི་ཞུ་གི་ཡིན། བཀའ་ཤག་གྲུབ་ཆའི་ཐོག་ལ་ཡ། སྤྱིར་བཏང་ད་ལྟའི་བཀའ་བློན་ཁྲི་པས་སྔོན་མ་འོས་བསྡུའི་གི་དྲིལ་བསྒྲགས་རེད། དེ་དང་འབྲེལ་བའི་གསུང་བཤད་གནང་པའི་སྐབས་ལ་ཡ་གསུངས་པ་ནང་བཞིན་གྱི་ཧ་ལམ་ར་བོ་འཛོམས་བསྡད་པའི་བཟོ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ད་ཇི་མ་ཇི་བཞིན་གསུངས་པ་ནང་བཞིན་ཅིག་འཛོམས་ཐུབ་ཡ་ཟེར་མཁན་དེ་ད་གནས་སྟངས་མང་པོའི་ཆ་ནས་ཁག་ཙམ་ཞིག་ཡོད་ཀྱི་རེད་མ་གཏོགས་གཞི་རྩའི་གི་ག་ལ་གང་འཚམ་ཡག་པོ་འཛོམས་ཐུབ་ཤག་ལྷག་པར་དུ་ཡང་ད་ལྟ་འདི་ཕེབས་བསྡད་པ་འདི་གའི་ནང་ལ་ཡ་ཨ་ནི་གསར་རྙིང་གཉིས་ཀ་ཅིག་གི་ལོ་འདྲེས་མ་ཡོད་བསྡད་པ་དང་ཡང་ཅིག་དགུང་ལོ་བགྲེས་གཞོན་ནང་ལ་མཉམ་དུ་མཉམ་དུ་ཡོད་བསྡད་པ། ཨ་ནི་དེ་ནས་ཅིག་ག་རེ་ཟེར་དགོས་རེད། སྔོན་མ་ཕྱག་ལས་གནང་མྱོང་བ་དང་ཡག་པོ་འདུག་བསམ་པ་རེ་བྱུང་། ལགས་ལགས་སོ། དེ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ང་ད་ལྟ་ད་ག་རེའི་ཐོག་ལ་དྲི་བ་ད་གའི་ཐོག་ལ་ཡ་དགེ་བཤེས་ལགས་ད་དངོས་སུ་ཕ་གིའི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་བཀའ་ཤག་སྐབས་ཁ་ཤས་ཅིག་གི་ཨ་ནི་གྲུབ་ཆའི་ཐོག་ལ་ཡ་གཟིགས་ད་མྱོང་བ་ཆ་ཚང་ཡོད་རེད། ད་དེའི་ཐོག་ནས་ད་རེས་ཀྱི་གྲུབ་ཆ་འདི་ག་འདྲ་འདྲ་བོ་ཅིག་གཟིགས་གནང་ཡོད་ན། འདི་ངས་ཞུ་ཡ་དེ་ད་ལྟ་གོང་དུ་སྐུ་ངོ་ལགས་གསུངས་པ་ནང་བཞིན་མ་གཏོགས་གི་དེ་ལས་ལྷག་ཙམ་དམིགས་བསལ་ཞུ་དོན་གང་ཡང་མི་འདུག་ཨ་ནི་གཙོ་བོ་དེ་ད་ད་ལྟའི་གི་ད་གྲུབ་ཆ་འདི་ལ་བལྟས་པ་ཡིན་ན། ཨ་ནི་ཁོ་རང་བཀའ་བློན་ཁྲི་པ་རང་གི་ཅིག་གདམ་ཡག་གི་དབང་ཆ་ཡོད་པ་ནང་བཞིན་བྱས་ནས་ཨ་ནི་བདམས་པ་ཅིག་ལ་ངོས་འཛིན་དང་མ་འོངས་པའི་ལས་དོན་བྱེད་ཡག་ལ་ཡང་ཁོ་རང་གི་འདོད་པ་ཡོད་པ་ནང་བཞིན་ཅིག་བདམས་ཡོང་དུས་དེ་ལ་མ་འོངས་པའི་ལས་དོན་ག་རེ་ཡིན་པ་ཡིན་ན་དེ་ཚོ་ལ་ཅིག་གེགས་མེད་ཡོང་ཡག་གི་ཕན་ཐོགས་ཆེན་པོ་ཞིག་ཡོང་ས་རེད་བསམ་བསམ་གྱི་མ་གཏོགས་གཞན་པའི་གི་གྲུབ་ཆ་ཡོང་སྟངས་དེ་ཚོ་གོང་དུ་གསུངས་པ་ལས་ལྷག་ཙམ་དམིགས་བསལ་གང་ཞུ་ཡ་མེད། དེ་ནས་ད་ལྟ་དགེ་བཤེས་ལགས་ལ་ངས་འདི་ཅིག་བཀའ་འདྲི་ཞུ་གི། དཔེར་ན་བཀའ་བློན་ཁྲི་པའི་གི་སྔོན་མ་ད་འོས་བསྡུ་གི་དྲིལ་བསྒྲགས་གནང་པའི་སྐབས་ལ་ཡ། བོད་ནས་གསར་དུ་ཕེབས་པ་དང་དགེ་འདུན་པ་དང་། ད་ག་ནང་བཞིན་ཕོ་མོ་དབྱེ་བ་མེད་པ་ཆོལ་ཁ་རིས་མེད། ཨ་ནི་གཅིག་གི་རྒན་གཞོན། ཨ་ནི་དེང་རབས་དང་གནའ་བོའི་གི་ཤེས་ཡོན་ཆ་ཚང་ཡོད་པ་ཅིག་ཚང་མ་ཚང་བ་ཅིག་གསུངས་པ་རེད། དགེ་བཤེས་ལགས་ཀྱིས་ད་རེས་འདི་ནང་ལ་ཡ་གྲུབ་ཆ་འདི་ཏག་ཏག་ཅིག་ག་འདྲས་གཟིགས་ཡོད་ན། ཆ་ཚང་ཚང་བ་ཅིག་གཟིགས་ཡོད་ན། ད་འདི་སྤྱིར་བཏང་གསལ་བསྒྲགས་གནང་བའི་གནས་སྐབས་སུ་ཚིག་གསུམ་བེད་སྤྱོད་གཏོང་དགོས་རེད། ཆོལ་ཁ་རིས་མེད། ཆོས་ལུགས་རིས་མེད། ཆོལ་ཁ་དབྱེ་མེད། ཕོ་མོ་འདྲ་མཉམ། དེ་འདྲའི་ཐོག་ལ་གཞི་རྩ་བཞག་པའི་ཐོག་ནས་ཨ་ནི་བསམ་བློ་གཏོང་གི་ཡོད་ཟེར་ཡ་དེ་མ་གཏོགས་ཀྱི་མཐའ་གཅིག་ཏུ་ངས་དེ་ག་རང་འདེམས་གི་ཡིན་ཟེར་ཡ་དེ་བྱུང་ཡོད་མ་རེད། དེ་ཡིན་དུས་དེ་ལ་དགོངས་པ་མ་བཞེས་པ་ཡིན་གྱི་མ་རེད་དྲན་གྱི་འདུག་དགོངས་པ་བཞེས་ཡོད་ཀྱི་རེད། ཡིན་ན་ད་གནས་སྟངས་ཁ་ཤས་ཅིག་གི་འོག་ནས་ཆ་ཚང་ཅིག་ཁོ་སྐབས་དེ་དུས་ཀྱི་གསུང་བཤད་པ་ཡོངས་རྫོགས་དེ་འགྲུབ་ཡ་དེ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དེ་ཡིན་དུས་ངས་དེ་ཅིག་གསུངས་པ་ཇི་མ་ཇི་བཞིན་མ་འགྲུབ་པའི་དེ་ལ་ཞུ་བ་བྱེད་མཁན་ཡང་ཅིག་དེ་ཏག་ཏག་བྱུང་མི་འདུག་ཟེར་ཡ་དེ་འདྲ་གས་ཞུ་ཡ་མེད། ལགས་ལགས་སོ། དེ་ནས་ད་ལྟ་སྐུ་ངོ་ཐུབ་བསྟན་ལུང་རིགས་མཆོག་ལ་བཀའ་འདྲི་ཞུ་ཡ་གཅིག་འདི་ཡིན། ད་ལྟ་སྔོན་མའི་གི་བཀའ་ཤག་སྐབས་གཉིས་ཀྱི་རིང་ག་ལ་ཡ་ཨ་ནི་ཐེངས་དང་པོ་དེ་ལ་ཡ་ཨ་ནི་བཀའ་བློན་རྣམ་པ་གསུམ། སྐུ་ངོ་ཐེ་བའི་གི་བཀའ་བློན་རྣམ་པ་གསུམ་ཨ་ནི་འདུག་བསྐོ་བཞག་གནང་བ་དེ་འདྲ་བྱུང་ཡོད་རེད། ད་ད་ལྟ་འདི་ནང་ལོགས་ལ་དྲུག་མ་གཏོགས་བདམས་མི་འདུག་གསུང་མཁན་གྱི་ཡང་དགོངས་འཆར་གནང་མཁན་དེ་འདྲས་ཡང་ཕེབས་ཀྱི་འདུག་བྱས་དུས་སྤྱི་བཏང་བཅའ་ཁྲིམས་ནང་ལོགས་ལ་ཡ་ཨ་ནི་བདུན་ལས་མ་མང་བ་གསུང་ཡ་གི་དེ་འདྲས་ཅིག་ད་ཚད་གཞི་ཅིག་གནང་ཡོད་དུས། ད་རེས་དེ་དྲུག་དེ་མང་ཉུང་ལ་ཡ་གཞིགས་པའི་ཐོག་ནས་སྐུ་ངོ་གི་མྱོང་བའི་ཐོག་ནས་ད་དངོས་སུ་ཕྱག་ལས་རང་ཐོག་ལ་ཡ་ད་ལོ་10་འདུག་སེ་བཏང་གནང་བ་ཡོད་དུས། ད་ཅིག་མི་འགྲོའི་གི་ཆ་ནས་མ་འདང་ཉུང་འདང་མ་འདང་གི་ཐོག་ལ་ཡ་ག་འདྲ་འདྲ་གཟིགས་ཡོད་ན་ལགས། མི་འགྲོའི་ཆ་ནས་འདང་མ་འདང་གི་གནས་ཚུལ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། དེ་ལས་ཀ་བྱེད་པའི་སྐབས་ལ་མ་གཏོགས་ཅིག་གིས་ད་ལྟ་ཞུ་ཚོད་ཐིག་ཡ་རོ་གལ་ཡོད་མ་རེད་བསམ་གི། རྩ་བའི་གི་འཆར་གཞི་བཀོད་སྟངས་དང་ཨ་ནི་ཅིག་ག་རེ་ཟེར་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་དྲུག་གིས་མ་འགྲིག་ཡ་ར་བོ་ད་ཕལ་ཆེར་ཡོང་གི་མ་རེད་བསམ་གི། ད་ལྟ་དྲུག་བཀོད་གནང་དུས་ཙང་ནས་གཞི་རྩའི་འཆར་གཞི་ཅིག་གི་ཐོག་ནས་བཀོད་གནང་གི། ཐོག་མར་མ་གཞི་ང་ཚོ་བཀའ་ཤག་སྐབས་12་སྐབས་ལ་ཡ་བཀའ་བློན་བཞི་མི་ཞུ་ཡོད་མ་རེད། དེ་ཡིན་ནའི་ཁོ་འཐུས་ཤོར་བ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ལས་དོན་འགྲིག་མ་ཐུབ་པ་དེ་འདྲའི་གི་དམིགས་བསལ་བྱུང་བཞག་པ་གང་ཡང་ཡོད་མ་རེད། དེ་འདྲའི་འདི་ཙམ་ནས་གཞི་རྩ་དེ་མི་མང་ཉུང་ག་འདྲས་བསྐོས་པ་ཡིན་ནའི་བཀའ་བློན་ཁྲི་པའི་འཆར་གཞི་བཀོད་སྟངས་དང་ཨ་ནི་གང་ཡོད་པ་དེ་གས་དེ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཉམ་འདུས་ཀྱི་ཐོག་ནས་འགན་འཁྱེར་སྟངས་ལ་ཡ་རག་ལས་ཀྱི་རེད་བསམ་གི། དེ་འདྲའི་འདི་ཙམ་ནས་ད་ལྟ་དྲུག་བསྐོས་པ་དེ་གས་འཐུས་ཤོར་ཡ་དང་ཨ་ནི་ཅིག་འཐུས་ཀ་མ་ཚང་བ་ཆགས་ཡ་དེ་འདྲས་ཡོང་གི་རེད་བསམ་ས་ར་བ་དེ་འདྲས་ཡོང་གི་མི་འདུག་དེ་ཡིན་ནའི་ད་ཅིག་ཕྱག་ལས་གནང་གིན་གནང་གིན་མ་གཏོགས་ཅིག་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཚིག་ཐག་ཆོད་པའི་གས་ཞུ་ཚོད་ཐིག་གི་མི་འདུག་ལགས་ལགས། དེ་ནས་ད་ལྟ་མུ་མཐུད་ནས་ཞུ་ཡ་གཅིག་ལ་ཡ་ད་རེས་ཀྱི་བཀའ་བློན་རྣམ་པ་ཚོའི་གི་མཚན་དུ་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཕུལ་བའི་སྐབས་ལ་ཡ་ད་ད་ལྟ་ཕེབས་སྟངས་འདིའི་ཐོག་ལ་ཡ་མི་མང་མང་པོ་ཞིག་ནང་ལོགས་ལ་ཡ་དགོངས་འཆར་གནང་མཁན་རེ་ཁག་ཅིག་གིས་ད་ད་རེས་ཀྱི་ཨ་ནི་བཀའ་ཤག་གི་བཀའ་བློན་རྣམ་པ་ཐུགས་གཏན་འཁེལ་ཡ་དེ་དུས་ཡུན་གྱི་ཆ་ནས་ཁག་ཅིག་གིས་ད་སྐར་མ་6་ནང་ལོགས་ལ་ཡ་ཐུགས་གཏན་འཁེལ་སོང་གསུང་ཡ་དེ་འདྲས་ཀྱི་ཁག་ཅིག་དགོངས་འཆར་གནང་གི་འདུག་འདིའི་ཐོག་ལ་ཡ་ད་ལྟ་སྤྱི་འཐུས་རྣམ་པ་རེད། ཡང་ད་ག་ནང་བཞིན་གྱི་ཡང་ལས་འགུལ་བ་དེ་གའི་ཁག་ཅིག་ལ་ཡང་ང་ཚོས་དགོངས་ཚུལ་བཀའ་འདྲི་ཞུ་དུས་ཁོང་རང་ཚོ་མང་པོ་ཅིག་གིས་ཡང་ད་ལྟ་འདི་བར་མཚམས་ཅིག་བཞག་ནས་འདུག་སེ་གནང་བ་ཡིན་ན་ཡང་མ་འོངས་པ་དེ་འདྲའི་ཐོག་ལ་ཡང་དགོངས་པ་བཞེས་ཡ་ལ་ཡང་ཐུགས་ཕན་གསོས་ས་རེད་གསུང་མཁན་ཁག་ཅིག་དང་། ཡང་ད་ག་ནང་བཞིན་ཡང་ཅིག་གི་གལ་སྲིད་མུ་མཐུད་ནས་འདུག་སེ་གནང་བ་ཡིན་ན་ཡང་དེ་ལ་ཡང་འགལ་ཡོད་པ་དང་། ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་རྩེད་མོ་རྩེ་ས་མེད་པ་དེ་འདྲའི་ཆགས་ཀྱི་འདུག་ཟེར་བྱས་ནི་དགོངས་འཆར་གནང་མཁན་དེ་འདྲ་བྱུང་སོང་། ཨ་ནི་དེའི་གི་ཐོག་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ཁག་ཅིག་དང་ལས་འགུལ་བ་གཅིག་བཅས་ལ་བཀའ་འདྲི་ཞུས་པའི་ལེ་ཚན་ཞིག་གཤམ་ལ་ཡ་གཟིགས་རོགས་གནང་། འོས་མི་སྔོན་ལ་བཏོན་ནས་བར་མཚམས་བཞག་བསྐྱར་ནས་ནང་ལོགས་ལ་འཁྱེར་བ་ཡིན་ན་འདི་དགེ་དང་སྐྱོན་གཉིས་ཆ་ཡོད་རེད་བསམ་འདུག་མཚམས་མཚམས་ལ་འདི་སྔོན་ལ་བཏོན་བར་མཚམས་བཞག་པའི་རྐྱེན་གྱིས་ཆབ་སྲིད་རྩེད་ཆེད་དཀའ་ངལ་འཕྲད་ཀྱི་ཡོད་རེད། གཅིག་བྱས་ན་ཡང་མི་ངོ་སྤྲོད་བྱས་ཏེ་ཕན་ཐོགས་བསམ་པ་ལ་ད་འདི་ཚོགས་གཙོ་རང་གི་སྐུ་དབང་རེད། ཕྱོགས་གཅིག་ནས་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ང་རའི་ཐོག་ནས་ཡིན་ན། གང་ཡིན་ཟེར་ན་འདིའི་ནང་ལ་གཅིག་གི་སྤྱི་འཐུས་ལྷན་ཚོགས་ནས་ངོས་འཛིན་གནང་དགོས་ཀྱི་ཡོད་ན་ང་ཚོ་གི་ད་ཅིག་ཏོག་ཙམ་ལོ་རྒྱུས་ཤེས་པ་དང་བསམ་བློ་བཏང་ཡག་དུས་ཚོད་དགོས་རེད་བསམ་གྱི་འདུག་ད་ཡང་ཕྱོགས་གཉིས་ནས་ག་རེ་ཟེར་དགོས་རེད། ད་ཅིག་གི་བཀའ་བློན་རང་གི་སྙོམས་སྟོན་ཆ་རོགས་ནས་བཀའ་བློན་ལ་ཡིད་ཆེས་ཅིག་ང་ཚོས་ཞུ་དགོས་རེད་བསམ་གྱི་འདུག་བཀའ་བློན་ཁྲི་པས་ཁོ་རང་ཁྲིད་གནང་མཁན་དེ་ག་དེ། ད་ནས་བཀའ་བློན་གཅིག་ད་ངས་མཚན་ཞུ་གི་མེད་དེ། ངས་ཡིན་ན་སྔས་མ་མཇལ་མྱོང་མི་འདུག་ལ་མཚན་ཇི་ལྟར་ཤེས་ཀྱི་མི་འདུག་དེ་འདྲ་ཡིན་དུས་དེ་འདྲའི་གི་གང་ཟག་གནད་འགག་ཆེན་པོ་གཅིག་ལ་འཁོད་ཡོང་པའི་སྐབས་ལ་ཡིན་པ་ཡིན་ན། སྤྱི་འཐུས་ཚོ་ལ་དགག་བྱ་བརྒྱབ་དང་མ་བརྒྱབ་ཟེར་ཡ་དེ་ ང་ཚོ་སྤྱི་པའི་གི་ལས་དོན་གལ་ཆེན་པོ་འདི་སྒྲུབ་མཁན་གྱི་མི་ཏག་ཏག་ཡོད་དམ་མེད་དེ་ལ་ལྟ་གི་ཡོད་རེད་མ་གཏོགས་གང་ཟག་གི་སྐྱོན་ལ་ཀྲུང་ཡ་སྐད་ཆ་གང་ཡང་མ་རེད་པ། དེ་ཡིན་དུས་ག་ལ་ཡ་དེ་འདྲས་ཀྱི་ཐོག་ལ་དགོངས་པ་བཞེས་ཡ་ལ་དུས་ཚོད་བྱུང་པ་ཡིན་ནའི་ཡག་པོ་ཡོད་རེད་བསམ་གྱི་ཡོད་ངས། མ་འོངས་པ་ལ་ཡ་ཅིག་མང་མོས་སྤྱི་མོས་དེའི་ཐོག་ལ་ཡ་མཚན་བྱང་ཀློག་ཚར་བའི་རྗེས་ལ་ཡ་བར་མཚམས་ཅིག་བཞག་བྱས་ལོ་རྒྱུས་ལ་ཡ་དཔྱད་པ་བྱེད་ཡས་གཙོ་བོའི་བཀའ་བློན་ཁྲི་པས་ཀྱི་ཆ་ཚང་ཚང་གི་ཡོད་གསུང་གི་ཡོད་རེད། དེ་ཡིན་པ་ཡིན་ནའི་གལ་པོ་ཆེ་ལ་ནན་ཏན་རེད། སྤྱི་འཐུས་ཚོའི་གི་ཐོག་ནས་ཡིན་པ་ཡིན་ནའི་གལ་དེ་ལ་ཡ་ཅིག་གསར་པ་ཚོའི་ཐོག་ལ་ཡ་དམིགས་བསལ་གྱི་ཨ་ནི་ནན་འདྲོངས་བྱེད་ཡས་ཀྱི་གོ་སྐབས་ཅིག་ཏན་ཏན་དགོས་ཀྱི་འདུག་བསམ་བྱས་ངའི་བསམ་ཚུལ་ཞིག་འདུག་ཟེར་ཡིན། ཁག་ཅིག་གིས་མགོ་ཚོས་པ་ཡིན་ན་ཁོ་དགོས་པའི་དབང་གིས་མགོ་ཚོས་མ་སོང་ལབ་མཁན་བཤད་པ་རིགས་ཅིག་ཡོད་རེད། ཁག་ཅིག་གིས་མགོ་མ་ཚོས་མཁན་བྱུང་ཡོད་ཀྱི་རེད། ངས་དེ་ང་ཞེ་དྲག་འགྲེལ་བཤད་རྒྱག་ཡ་མེད། ངའི་ངོས་ནས་བྱས་པ་ཡིན་ན་བཀྲམ་པ་དང་ཨ་ནི་ཚ་མོ་ལ་ངས་ངོ་མ་ཤེས་ཅི་ཡང་མི་འདུག་གང་ཡིན་ཟེར་ན་ད་མང་ཆེ་བ་ནི་སྤྱི་ཚོགས་ནང་ལ་ལས་ཀ་བྱས་མྱོང་མཁན་རེད། ཨ་ནི་ད་ག་ནང་བཞིན་སྤྱི་བཏང་ཡོངས་གྲགས་ཆགས་བསྡད་ཡོད་པ་སོང་ཙང་ཨ་ནི་ངའི་ངོས་ནས་སྤྱི་འཐུས་སོ་སོ་གིས་བཤད་པ་དེ་ལ་དེ་ཙམ་བསམ་ཚུལ་ག་གེ་མེད། དེ་ཚོ་ཅིག་རྙོག་དྲ་མ་ཡོང་བ་ད་ཡག་པོ་བྱུང་སོང་བསམ་ས་རེད་དྲན་གྱི་འདུག་ག་རེ་ཟེར་ན་ཕྱོགས་གཅིག་ནས་ང་ཚོ་དམངས་གཙོའི་ལམ་ལ་འགྲོ་བསྡད་དགོས་རེད། འདི་ལ་འདོད་པ་ཡོད་དེ་མེད་དེ་ཚང་མ་ལོག་ལ་ཕྱི་གསལ་ནང་གསལ་བྱས། ཨ་ནི་མ་ཅིག་ཚོགས་གཙོའི་ཐོག་ནས་བཀའ་འདྲི་ཞུ་བའི་སྐབས་ལ་འོག་ནས་ཨ་ནི་ཚང་མ་ལོག་གི་འདོད་མོས་ཡོད་པའི་ཐོག་ནས་ལག་པ་བརྡབ་ཅིག་དེ་འདྲ་ཡིན་དུས་ཙམ་པ། དེ་ནི་ཚང་མ་ལོག་གི་འདོད་མོས་ཡོད་པ་དང་ཚང་མ་ལོག་འདོད་པ་ཁེངས་སོང་བསམ་ས་རེད་ཅེས་ངས་འདི་དྲན་སོང་བསམ། ད་ལྟ་ཨ་མི་རི་ཀའི་གི་དཔེར་ན་དམངས་གཙོའི་གི་འགྲོ་ལུགས་གཞི་བཟུང་བྱས་པ་ཡིན་ན་ཨ་ནི། འོས་མི་རྣམ་པ་ཚོའི་མཚན་འདི་སྔོན་ལ་མར་གྲོས་ཚོགས་ནང་ལོགས་ལ་ཕུལ་བྱས་འདིའི་ཐོག་ལ་ཡང་བགྲོ་གླེང་གནང་དྲི་བ་དྲིས་ལན་གནང་ཡག་དང་འདི་འདྲས་ཀྱི་ལམ་ལུགས་ཅིག་ཡོད་པའི་སྐོར་ཅིག་གསུང་གི་འདུག་དགེ་བཤེས་ལགས་ཀྱིས་ད་ལྟ་བོད་པའི་གི་ད་ལྟ་མང་གཙོའི་འགྲོ་ལུགས་འདིའི་ནང་ལོགས་ལ་ཡང་བཀའ་ཤག་ལྟ་དུ་བཀའ་བློན་རྣམ་པ་ཚོ་ཡང་འདེམས་སྒྲུག་གནང་སྟངས་ཀྱི་ཐོག་ལ་རེད། ཨ་ནི་གྲོས་ཚོགས་ནས་འདི་ལ་ཡང་ཆོག་མཆན་གནང་སྟངས་ཀྱི་ཐོག་ལ་ཡང་ཅིག་དུས་ཚོད་ཀྱི་ཆ་ནས་ག་འདྲ་འདྲ་བོ་གཟིགས་ཚུལ་ག་རེ་བྱུང་ཡོད་ན་ལགས། ད་འདིའི་སྐོར་ལ་ང་རང་གི་སྤྱི་བཏང་དེ་སྔོན་ནས་མི་སྒེར་ལ་སྤྱི་འཐུས་སྐབས་15པའི་ནང་ལ་གསར་དུ་ཕེབས་པ་རྣམ་པ་ལ་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་དང་དེ་འདྲའི་སྐོར་ལ་ཅིག་ཞུས་པ་རེད། དེ་ཞུ་གི་ལ་གསར་འགྱུར་བརྒྱུད་ལམ་ཁག་ནས་དེ་འདྲ་གསུང་མཁན་བྱུང་སོང་། དེ་གནས་སྐབས་སུ་ངའི་ངོས་ནས་ཏག་ཏག་འགྲིག་བསྡད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་དེའི་ནང་ལ་ཅིག་ད་བསམ་བློ་དྲན་ལང་བྱུང་མ་སོང་ཟེར་མཁན་དང་བསམ་བློ་གཏོང་ལང་བྱུང་མ་སོང་ཟེར་མཁན་དེ་འདྲ་ཡོང་མི་སྲིད་པ་མ་རེད་དེ། ཡིན་ན་ད་ལྟའི་གནས་སྐབས་སུ་ང་ཚོའི་སྤྱི་ཚོགས་འདི་ཆུང་ཆུང་ཅིག་ཡིན་པ་དང་། ཨ་ནི་སྤྱི་འཐུས་རྣམ་པ་ཚང་མ་ང་བྱེད་ཀྱི་ཡིན་ཁོ་བྱེད་ཀྱི་ཡིན་ངས་འཇོན་གྱི་ཡོད་ཁོ་ཐུབ་ཀྱི་ཡོད་གསུང་མཁན་ཅིག་ཡིན་དུས་སོ་སོ་རང་རང་ལ་ཡོད་པའི་ལས་འགན་ཡོངས་སུ་རྫོགས་པ་དེ་ཏག་ཏག་བསྡད་ཡོད་པ་ཅིག་ལ་ངོས་འཛིན་དང་། ཡང་འདི་འདྲ་གི་བར་ཐག་འདྲ་བོ་བཞག་དེ་འདྲ་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་འདིའི་ནང་ཡང་ཆུང་ཆུང་ཅིག་ཡིན་དུས་དེའི་ཐོག་ལ་ཡང་མཐོ་བཤད་ཡ་དང་དམའ་བཤད་ཡ་དང་འདི་འགྲིག་གི་རེད་ལབ་ཡ་དང་མ་རེད་ལབ་ཡ་དང་གནས་སྟངས་མང་པོ་ཅིག་ཡོང་ནས་ཡང་འཁྲུག་ཐུབ་ཡ་གི་ཉེན་ཁ་ཅིག་ཡང་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ངས་དགེ་དང་སྐྱོན་གཉིས་དགེ་བ་དེ་དགེ་དེ་མང་མཐོང་འདུག་གསུངས་ཞུ་ཡ་ཡིན། སྐུ་ངོ་དཔེར་ན་སྔོན་མ་ད་ཅིག་གི་བཀའ་བློན་ལ་ཡ་འདུག་འོས་ཐོན་མཚན་འདོན་གནང་པའི་རྗེས་ལ་ཡ་དཔེར་ན་དངོས་སུ་ད་བརྒྱུད་རིམ་གཉིས་ནང་ལོགས་ལ་ཡ་ཚོགས་གཙོ་རྣམ་པ་གཉིས་མ་འདྲ་བའི་སྐབས་ལ་ཡ་འདུག་བྱུང་ཡོད་རེད། ད་ཅིག་གི་དུས་ཚོད་བར་མཚམས་བཞག་པ་དང་མ་བཞག་པ་གནད་ཁག་མ་འདྲ་བ་མ་འདྲ་བ་བྱུང་ཡོད་དུས་སྐུ་ངོ་གི་དགོངས་པ་ལ་ཡ་ད་ད་རེས་འདི་ག་འདྲ་འདྲ་བོ་ཅིག་འོས་འཚམ་འདྲ་བོ་ག་རེ་གཟིགས་ཀྱི་ཡོད་ན་ལགས། ང་ཚོ་བཙན་བྱོལ་བའི་གནས་སྟངས་རེད། ད་ག་ནང་བཞིན་གྱི་ད་ཅིག་ག་རེ་ཟེར་དགོས་རེད། སྒྲིག་འཛུགས་ཕྱག་ལས་གནང་མཁན་ནང་ལ་ཡ་ཕེབས་སྟངས་རེད། ད་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་ཆུང་ཆུང་ཅིག་རེད་དེ། ཡིན་ནའི་དེའི་ནང་ལ་ང་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ཞེ་དྲག་གི་ཅིག་འཁྲུག་ཆ་དོད་པོ་ར་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ཁོ་ད་ལྟ་དུས་ཚོད་དེ་འདྲ་ཅིག་ནང་ལ་ཡ་ཅིག་ར་གནང་ཡག་དེ་སྤྱིར་བཏང་གི་སྒྲིག་གཞི་རང་ཅིག་འོག་ནས་གནང་ཡོང་གོ། ད་ལྟ་སྒྲིག་གཞིའི་ནང་ལ་སྔོན་ལ་བགྲོ་གླེང་བྱེད་ཡག་དང་ཅིག་བྱས་ཟེར་ཡག་དེ་ཡོད་མ་རེད། སྒྲིག་གཞི་རང་གི་འོག་ནས་གནང་བཞག་པ་ཅིག་རེད། ཨ་ནི་ལྷག་པར་དུ་ཡང་ད་ལྟ་འདི་གནང་བ་དེ་གིས་ཨ་ནི་ཏག་ཏག་ཡག་པོ་ཅིག་བྱུང་བསྡད་ཀྱི་འདུག་བསམ་གི། ད་ཡང་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཚོགས་པ་ཡོད་པ་བྱས། དེ་འདྲས་ཡིན་པ་ཡིན་ན་ཨ་ནི་ཡང་མི་འགྲོ་དེའི་ཐོག་ལ་ཡང་དྲི་བ་དྲིས་ལན་བྱེད་ཡག་དང་ཨ་ནི་ག་རེ་ཡིན་ནའི་ཡང་ཁོ་ཡོང་ཆོག་ཡག་ཅིག་དང་ཡོད་པ་དེ་གི་ཡང་དགེ་མཚན་ཡོང་ཡག་ཅིག་རེད། ད་ལྟ་ང་ཚོ་ཆབ་སྲིད་ཚོགས་པ་ཟེར་མཁན་ཡོད་མ་རེད། ཨ་ནི་དེ་ལྷག་པར་དུ་ཡང་ད་བཀའ་བློན་ཁྲི་པ་རང་གི་ཨ་ནི་རང་གི་མཉམ་དུ་ལ་ཡ་ཨ་ནི་ཅིག་བསམ་པ་མཐུན་པའི་གི་ཨ་ནི་མི་འགྲོ་དུ་བཏང་ཡག་ཡིན་དུས་ཙང་ནས་འདི་ཁ་ཐུག་བཏང་ཨ་ནི་ཁ་ཐུག་ལ་ཡ་ཨ་ནི་ཅིག་དེ་བྱས། ཨ་ནི་དེ་ནས་འདི་འགྲིག་མ་འགྲིག་བྱུང་སོང་ན་ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་འོས་ཤོག་བསྡུ་ཡག་གི་ཆ་རྐྱེན་ཅིག་ནི་དེ་སྤྲད་ཡོད་རེད་མ་གཏོགས་ཅིག་གིས་ཁོ་ཁ་ཐུག་དེ་ལ་ཡ་ཨ་ནི་ཅིག་གང་བྱས་པ་ད་ག་རང་མ་གཏོགས་དེའི་རྗེས་ལ་ཡ་ཨ་ནི་ལམ་ཁ་མེད་པའི་གི་གནས་སྟངས་དེ་འདྲ་སྒྲིག་གཞིའི་འོག་ནས་མེད་པ་ཡིན་དུས་ཙང་ནས་ཁོ་ད་ལྟའི་དེ་ལ་ཡ་འགྲོ་སྟངས་འདི་འགྲིག་གི་འདུག་བསམ་གི། ལགས་སོ། དགེ་བཤེས་ལགས་ད་ལྟ་འདི་ཅིག་བཀའ་འདྲི་ཞུ་གི། དཔེར་ན་སྤྱི་འཐུས་རྣམ་པ་ཁག་ཅིག་གི་དགོངས་འཆར་ནང་ལོགས་ལ་ཡ། ད་ད་རེས་སྤྱི་འཐུས་ཁག་ཅིག་ད་རེས་ཀྱི་བཀའ་བློན་གྱི་འོས་མི་ནང་ལོགས་ལ་ཁག་ཅིག་མཚན་དང་ཐོས་མ་མྱོང་པ་མཇལ་མ་མྱོང་པ་དེ་འདྲ་འདུག་གསུང་མཁན་དེ་འདྲ་བྱུང་སོང་། དེ་གས་ཁོ་རང་ཚོའི་གི་དགོངས་ཚུལ་འདི་ལ་ཡ་ད་ལྟ་ད་གིན་གོང་དུ་དགེ་བཤེས་ལགས་ཀྱིས་གསུང་སྟངས་གཞིར་བཟུང་བྱས་པ་ན་གསལ་བཤད་འདྲ་པོ་ག་འདྲ་འདྲ་ཞིག་གནང་གི་ཡོད་ན་དེ་གའི་ཐོག་ལ་ཡ། ད་དེ་ གཙོ་བོ་དེ་བཀའ་བློན་ཁྲི་པ་གིས་མར་མིང་བཏོན་པའི་རྒྱབ་ལྗོངས་རྒྱུ་མཚན་དེ་ལ་གཙོ་བོ་ཆ་བཞག་དགོས་ཀྱི་རེད་དྲན་གྱི་འདུག་དེ་མ་གཏོགས་ད་ལྟ་གསུངས་པ་ནང་བཞིན་རེད། མཚན་ཐོས་མ་མྱོང་བ་དང་མཇལ་མ་མྱོང་བ་དེ་འདྲ་འདུག་གསུངས་པ་ཡིན་ན། ཨ་ནི་དུས་ཚོད་རིང་དུ་བཞག་པ་ཡིན་ན་ཨ་ནི་ཐོས་མ་མྱོང་དུས་ཨ་ནི་མི་ལ་མ་དྲིས་རང་དྲིས་ཆགས་ཀྱི་རེད། མི་ལ་དྲིས་པ་ཡིན་ན་གལ་སྲིད་མཐོ་ཤས་དམའ་ཤས་བྱེད་ཀྱི་ཡོད་པའི་གནས་སྟངས་དེ་ཡང་ཆགས་མི་སྲིད་པ་མ་རེད། དེ་ཡིན་དུས་དེ་ལ་སྔོན་ཙམ་ནས་ཐུགས་སྣང་གནང་དགོས་ཡ་དང་། བཙན་བྱོལ་སྤྱི་ཚོགས་འདིའི་ནང་ལ་གནད་ཡོད་ཀྱི་མི་ག་བ་ག་བ་ཡོད་མེད་དེ་ངེས་པར་དུ་ཐུགས་ལ་བཞག་དགོས་ཡ་དེ་ཨ་ནི་ཅིག་ཚང་མ་གི་འགན་འཁུར་བའི་གི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་སྤྱི་འཐུས་ནང་ལ་དེ་འདྲའི་གསུང་མཁན་ཅིག་ཡོད་པ་ཡིན་ན། ཨ་ནི་ཅིག་ད་ཅི་གོང་དུ་ཞུས་པའི་གི་གནས་སྟངས་དེ་དང་མ་འཚམ་པ་ཅིག་སྤྱི་འཐུས་གནང་གི་ཡིན་ཟེར་ལས་འགན་ཆ་ཚང་འཁུར་གི་མེད་པའི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་དེ་འདྲའི་གསུང་མཁན་ཅིག་ཡོད་པ་ཡིན་ན་དེ་ལ་འདོད་པ་མེད་ཟེར་ནས་ཞུ་ཡ་ཡིན། ལགས་ལགས་སེ། ད་ལྟ་ང་ཚོ་དུས་ཚོད་ཀྱི་ཆ་ནས་དྲི་བ་མཐའ་མ་དེ་འདི་སྐུ་ངོ་ལ་ཡ་བཀའ་འདྲི་ཞུ་ཡ་གཅིག་འདི་ཡིན། ད་ལྟ་དཔེར་ན་བཀའ་ཤག་ད་ལྟ་གྲུབ་ཆ་ཆ་ཚང་ཚང་བྱས་བཀའ་ཤག་གི་ད་ལས་དོན་དངོས་སུ་དབུ་འཛུགས་གནང་ཡ་གི་མཚམས་ཅིག་ལ་སླེབས་ཡོད་དུས། ད་ལྟའི་དུས་སྐབས་འདི་ལ་ཡ་ད་སྤྱི་བཏང་གི་འགྲོ་ལུགས་ཀྱི་ཆ་ནས་ཨ་ནི་ལས་དོན་གནང་ཡ་གི་ཐོག་ལ་ཡ་གལ་ཆེ་ཤོས་འདྲ་བོ་དེ་བཀའ་ཤག་གི་ཨང་ཀི་དང་པོ་གནང་དགོས་ཡ་འདྲ་བོ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ནམ་རྒྱུན་སྲོལ་གྱི་ཐོག་ནས་ག་འདྲ་འདྲ་བོ་ཅིག་ཡོད་ན་ཞེས་བཀའ་འདྲི་ཞུ་གི་ཡིན། ད་ལས་དང་པོ་ཟེར་ཡ་དེ་ད་ང་ཚོ་བཙན་བྱོལ་ལ་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད། ཨ་ནི་དེ་ད་གཞི་ལ་བཞག་ནས་ཨ་ནི་ལས་འགན་དེ་ད་ཆགས་ཀྱི་རེད་བསམ་གི། དེ་ནི་རྩ་ནས་གཙོ་བོ་དེ་ད་བོད་དོན་བདེན་མཐའ་གསལ་ཐབས་དོན་དག་ལ་ཡ་ཕྱག་ལས་གནང་ཡ་དེ་རེད། ད་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་དེའི་དོན་དག་ལ་ཡ་ཨ་ནི་ཤེས་ཡོན་གོང་འཕེལ་གཏང་དགོས་ཡ། ཨ་ནི་ད་ག་ནང་བཞིན་ཅིག་གི་ཨ་ནི་ང་རང་ཚོའི་སྤྱི་ཚོགས་ཀྱི་ཨ་ནི་ད་ད་ལྟ་ང་ཚོ་དོན་དག་ག་རེ་ཡིན་པ་ཡིན་ནའི་ད་ཅིག་གི་སྒེར་གྱི་བསོད་ནམས་དང་སྤྱི་མཐུན་གྱི་བསོད་ནམས་ལ་ཡ་རག་ལས་པ་ཡིན་དུས་ཙང་ནས་ཨ་ནི་སྤྱི་མཐུན་གྱི་བསོད་ནམས་ཡ་འཕེལ་ཡ་དོན་དག་ལ་ཡ་ཨ་ནི་ག་རེ་གནང་དགོས་ཡ་དོ་ད་དེ་ཚོ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། ལགས་ལགས་སེ། ཨ་ནི་ད་ད་ལྟ་དགེ་བཤེས་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རེས་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཁ་སང་ཨ་ནི་བཀའ་བློན་ཁྲི་པ་ལ་ཡ་མཚན་ཅིག་གནང་བ་འདི་ད་སྤྱི་བཏང་སྔ་མོའི་གི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་སྲིད་སྐྱོང་ཟེར་བྱས་གསུང་སྲོལ་ཡོད་པ་འདི་ད་རེས་ཨ་ནི་བཀའ་བློན་ཁྲི་པ་གསར་པ་ལ་ཡ་ད་སྐུ་དབང་རྩིས་སྤྲོད་གནང་པའི་གི་ཁྲོད་ནས་སྲིད་སྐྱོང་བཀའ་གནང་བ་ཡིན་ཟེར་བྱས་དེ་འདྲའི་གི་ཨ་ནི་མཛད་སྒོའི་ཐོག་ལ་ཡ་འདུག་སེ་བཀའ་གནང་ཡོད་རེད། དེའི་ཐོག་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་མ་འོངས་པ་ཨ་ནི་དགོངས་པ་འདྲ་བོ་ཅིག་གི་གལ་སྲིད་ཁྲིམས་ཀྱི་ཐོག་ནས་ཡང་འགྱུར་བ་བཏང་གནང་ཡག་གི་ཐོག་ལ་ཡ་ཅིག་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན་ཟེར། ད་འདི་ཐོག་ལ་ང་ཚོ་དགོངས་གཞི་རྒྱ་ཆེན་པོ་ཅིག་བཞེས་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་རེད་དྲན་གྱི་འདུག་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩིས་སྤྲོད་གནང་བའི་གནས་སྐབས་སུ་གསུངས་པ་རེད། གསུངས་པ་དེ་ཆབ་སྲིད་ཀྱི་འགན་དབང་དང་དེ་ཚོ་སྔོན་མ་ཚུར་གནང་བ་དེ་ལ་ངོས་འཛིན་བྱེད་དགོས་རེད། ཡིན་ན་རྒྱལ་རབས་ལོ་རྒྱུས་ནང་ལ་གྲགས་པའི་གི་སྲིད་སྐྱོང་ཟེར་མཁན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ཞབས་མ་བཞུགས་ཀྱི་གནས་སྐབས་དང་། ཨ་ནི་དགུང་ན་མ་སོན་པའི་གནས་སྐབས་སུ་ཆོས་སྲིད་གཉིས་ཀ་གི་འགན་འཁུར་མཁན་གྱི་གནས་སྟངས་ཅིག་དང་དེ་འདྲའི་གནས་བབ་ཅིག་ཐོག་ནས་ཅིག་ཆགས་ཀྱི་ཡོད་རེད། གཅིག་ཐོག་ནས་ང་ཚོ་ད་ཡུལ་ཁྲིམས་དང་དེ་འདྲའི་ཐོག་ནས་སྲིད་བློན་དང་སྲིད་འཛིན་དང་དེ་ཚོ་གི་མིང་བཏགས་ན་འགྲིག་གི་མེད་པའི་གནས་སྟངས་ཤིག་དུས་དེ་འདྲའི་ཐོག་ལ་བསམ་བློ་ཅིག་བཏང་ནས་ཨ་ནི་གལ་སྲིད་མ་འོངས་པ་ལ་བསྒྱུར་བཅོས་གཏང་དགོས་པའི་དབང་དུ་བཏང་བ་ཡིན་ན། དེ་ཚོ་ལ་ཅིག་ཞིབ་འཇུག་ནན་པོ་བྱས་ནས་བཏང་དགོས་ཡ་ཅིག་རེད་མ་གཏོགས་ད་ལྟ་ལམ་སང་ནས་བཏང་ན་ཏག་ཏག་བསྡད་ཀྱི་མ་རེད། ཡིན་ན་དེའི་མཚན་དེ་བོས་པ་གིས་ཅིག་འགལ་ཟླ་ཆགས་འགྲོ་ཡ་ཟེར་གལ་མཐོང་མི་འདུག་ཟེར་ཞུ་ཡ་ཡིན། ལགས་ལགས་སེ། ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་དེ་རིང་ནི་སྐུ་མགྲོན་རྣམ་པ་གཉིས་ལ་ཡ་གཅིག་གི་མཛད་བྲེལ་ལ་མ་ལྟོས་པར་དུ་ཆིབས་བསྒྱུར་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོའི་ལས་རིམ་འདི་མཚམས་མ་བཞག་གོང་ལ་ཡ་ཨ་ནི་ད་རེས་བཀའ་བློན་ཁྲི་པའི་གི་འོས་ཐོན་གནང་པའི་ད་འོས་འདེམས་མཚན་འདོན་གནང་པའི་གི་ད་དངོས་སུ་བཀའ་ཤག་གི་གྲུབ་ཆའི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་ཨ་ནི་བཀའ་བློན་ཟུར་གྲས་རྣམ་པ་གཉིས་དང་ད་ག་ནང་བཞིན་བཀའ་ཟུར་གཅིག་དེའི་ཁྲོད་དེ་ལ་ཡ་བཀའ་བློན་གསར་པ་གསུམ་བྱུང་བའི་ནང་ལོགས་ལ་ཡ་ཨ་ནི་བུད་མེད་བཀའ་བློན་གཉིས། དེའི་ནང་ལོགས་ནས་ཨ་ནི་གཅིག་ཨ་རིའི་སྤྱི་འཐུས་ནས་ཡ་བཀའ་བློན་གྱི་མཚན་འདོན་གནང་བྱས་དེའི་ནང་ལོགས་ལ་ཡ་ཐོན་པ་གཅིག་དང་། དེ་ནས་དགུང་ལོ་གཞོན་ཤོས་ཞུས་ན་མི་འདུག་ད་དགུང་ལོ་37་ལ་སོན་པ་ཨ་ནི་སྨན་པ་གཅིག་ཀྱང་ཨ་ནི་འདུག་གྲུབ་ཆའི་ནང་ལོགས་ལ་ཡ་ཚང་བསྡད་ཡོད་རེད། འདི་ཅིག་ཞུ་གི་ཡིན། ང་ཚོའི་ལས་རིམ་འདི་གསན་པ་དང་གཟིགས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ལས་རིམ་འདི་དེ་མཚམས་བཞག་པ་ཡིན། ཐུགས་རྗེ་གནང་།